བསྡད་པ་ཡིན་ན་དུད་འགྲོ་ལ་སྐྱེ་གི་རེད། དེ་ཡང་མ་འགྲོ་ཞིག་ཚུར་ལྟག་ལོག་རྒྱབ་ཤོག་འོ་འདུག་གསུང་གི་ཡོད་རེད། དམྱལ་བ་ལ་སྐྱེ་མཁན་ཡིན་པ་ཡིན་ན། ལས་ངན་པའི་གླུ་དབྱངས་སོ། ཚུར་དམྱལ་བ་ལ་སྐྱེ་མཁན་ཡིན་པ་ཡིན་ན་རྟགས་མཚན་མ་བསྡད་པའི་གླུ་སྙན་པོ་གཞས་སྙན་པོ་ཞེ་པོ་བཏང་བསྡད་མཁན་དེ་འདྲས། ཨ་ནི་བས་ཅིག་གཞས་སྙན་པོ་དེ་ཡང་གཞས་གཏོང་མཁན་དེ་ཡང་རང་གི་བས་ཅིག་ཨ་ནི་ཅིག་འོ་ཅིག་ཡིན། མི་ཡུལ་སྒང་ལ་དགའ་བོ་ཞེ་པོ་ཡོད་བསྡད་པའི་རང་གི་ཨ་ནི་དགའ་རོགས་བཟའ་ཚང་དེ་འདྲས་ཀྱི་སྐད་སྙན་པོའི་ཐོག་ནས་བཏང་དེ་ལ་རང་མིན་ན་ཡི་རང་གི་སྤུ་གུ་དེ་འདྲས་ཀྱི་རང་གི་སེམས་ཞེ་པོ་ཆགས་བསྡད་སའི་སྤུ་གུ་དང་རང་གི་གྲོགས་པོ་རང་གི་གྲོགས་མོ་དེ་འདྲས་ཀྱི་རང་གི་དགའ་བོ་ཞེ་པོ་བྱེད་མཁན་གྱི་མི་དེ་འདྲས་ཀྱི་ཨ་ནི་སྐད་སྙན་པོའི་ཐོག་ནས་གཞས་སྙན་པོ་ཞེ་པོ་བཏང་དེ་ཡ། རང་གི་པའི་གཞས་དེ་སེམས་ཞེ་པོ་ཆགས། གཞས་དེ་སྙན་པོ་ཞེ་པོ་བྱུང་། གཞས་བཏང་མཁན་གྱི་མི་དེ་ལ་ཡང་ལྷང་གི་བསམ་བློ་འཁོར་མི་དེ་བ་སེམས་ཞེ་པོ་ཆགས། དེའི་རྗེས་སུ་རང་དབང་མེད་པར་རྒྱུག་འགྲོ་གི་རེད། འདུག་བྱས་ཕྱིན་པ་ཡིན་ན་རང་དམྱལ་བ་ལ་ཡང་སྐྱེ་གི་རེད། བརྒྱ་ཆ་100་ཐམ་པ། ཨ་ནི་དམྱལ་བའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཚ་གྲང་གི་སྡུག་བསྔལ་གྱི་བཟོད་གླགས་མེད་པ་དེ་འདྲའི་ཨ་ནི་གཅིག་གིས་ཕ་མི་ཚེ་ཉི་ཟླ་དང་མཉམ་པ། འོ་དེ་འདྲའི་སྡུག་བསྔལ་མྱོང་དགོས་ཁེལ་གི་རེད། བྱས་ཙང་ཁྱེད་རང་དེ་འདྲའི་པའི་ཡུལ་ཡིད་དུ་འོང་བ། སྒྲ་སྙན་པོ་གཞས་སྙན་པོ་ཡུལ་ལྗོངས་མཛེས་པོ་ག་འདྲས་མཐོང་པ་ཡིན་ན་ཆགས་སྡང་མ་བྱེད་ཤིག་ཞེན་ཆགས་རྩ་བ་ཉིད་ནས་མ་བྱེད་ཤིག་འདི་ཚོ་ཚང་མ་ལོག་པའི་ཨ་ནི་གཅིག་གིས་འོ་གཅིག་ཡིན་བདག་འཛིན་མ་རིག་པའི་དབང་གིས་མཐོང་བ་ཡིན་གྱི་བདེན་པ་ནི་རྩ་བ་ཉིད་ནས་ཡོད་མ་རེད། འདི་ཚོ་ཚང་མ་ལོག་རྫུན་པ། ཨ་ནི་ཅིག་ནམ་ཡང་བརྟན་པོ་མེད་པ་བསླུ་བ་ཡོད་པ་ཤ་སྟག་ཆགས་ཀྱི་ཡོད་རེད། འོ་ཅིག་གིས་ཨ་ནི་སྒྱུ་མ་ལྟ་བུ་སྐར་མ་ལྟ་བུ་རབ་རིབ་ལྟ་བུ། ཆུ་བུར་ལྟ་བུ་དེ་འདྲའི་ཅིག་ཡིན་པ་ཤ་སྟག་ཡིན་དུས་ད་ཆགས་དགོས་ཡ་མི་འདུག་འདི་ཚོ་ཚང་མ་ལོག་ནམ་ཞིག་བསླུས་འགྲོ་མཁན་ཤ་སྟག་རེད། ད་དེ་ལས་དུས་གཏན་དུ་བསླུ་བ་མེད་པ་ལོངས་སྤྱོད་རྫོགས་མཐའ་མེད་པ། ཨ་ནི་ཅིག་གིས་ཞིང་མཆོག་བདེ་བ་ཅན་གྱི་ཞིང་ཁམས། ཨ་ནི་ཅིག་གིས་ཨུ་རྒྱན་གྱི་ཡུལ། རྡོ་རྗེ་ནཱ་རོ་མཁའ་སྤྱོད་མའི་ཡུལ། འོ་དེ་འདྲའི་ཅིག་ལ་ཕར་འགྲོ་རྒྱུ་བྱུང་ན་བསམ། འདིའི་ཕྱིར་དུ་ཨ་ནི་རང་གི་ཡུལ་ཡིད་དུ་འོང་བ་ག་འདྲས་མཐོང་དེ་ལ་ཡང་རང་དབང་མེད་པར་འཇུག་འགྲོ་གི་འདུག་ན་འདི་ཚོ་ཚང་མ་ལོག་རང་ལ་རང་དབང་མི་འདུག་བསམ་གྱི་འདུག་ན་ཡི་དམ་ཕར་ཅིག་གིས་རྡོ་རྗེ་འཇིགས་བྱེད་ལྟ་བུ་དང་རང་གི་ཡི་དམ་དང་རང་གི་རྩ་བའི་བླ་མ་དང་དེ་འདྲ་ཅིག་ལ་ཕར་སྒོམ་བརྒྱབ་ནས་བླ་མ་ཡིན་བསམ་དེའི་སྐུ་མདུན་འགྲོ་གི་ཡོད་བསམ་དེ་འདྲས་ཀྱི་མོས་པ་བྱེད་དགོས་རེད། འདུག་སེ་མོས་པ་བྱས་བཞག་ཡིན་ན་རང་འདི་ལ་ཨུ་ཚུགས་ཀྱིས་དམྱལ་བ་ལ་ཡང་དེད་འགྲོ་མཁན་དེ་ཨ་ནི་དེ་མ་ཉིད་དུ་ཕར་འོད་ཕར་གཅིག་གིས་ང་རང་ཚོའི་ཆུ་བུར་ཡལ་བ་ནང་བཞིན་ཡལ་འགྲོ་གི་རེད། འོ་འདུག་ད་ང་རང་ཚོའི་བར་དོའི་གནས་སྐབས་ལ་ཡང་བསམ་བློ་བཏང་དགོས་ཡག་གི་གདམས་ངག་ཟབ་མོ་འོ་དེ་ཚོ་ཡིན་པ་རེད། བྱས་ཙང་ད་ལྟ་ང་རང་ཚོས་ཡང་ནས་ཡང་དུ་ཉན། བསམ་བློ་ཡང་ནས་ཡང་བཏང་ནས་ཡང་སྐོར་བཏང་སྐོར་གྱི་དེ་ལ་ཡང་འབད་བརྩོན་རེ་བྱས་ཉན་ཐུབ་པ་ཡིན་ན་བརྒྱ་ཆ་100་ཐམ་པ་ཁྱེད་རང་རེད། ཁྱེད་རང་ལ་ཡང་ཨ་ནི་རྗེས་མ་སྐབས་དང་དུས་ལ་སླེབས་དུས་ཨ་ནི་ཕན་ཡོན་དཔག་ཏུ་མེད་པ་ཁེ་བཟང་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་སྣང་ཆུང་དང་དེ་ལ་ཡང་ཨ་ནི་གཅིག་གིས་ལྷོད་ཡངས་རྩ་བ་ཉིད་ནས་མ་ཤོར་བ་བྱས་ནས་ཁྱེད་རང་གིས་ད་རེས་ལན་དགུ་ཨ་ནི་ལན་18་འོ་གཅིག་གིས་ལན་35་ག་ཚད་ཕར་ཉན་ཐུབ་པ་ཡིན་ན་མང་ཙམ་ཕར་ཉན་བསམ་བློ་བཏང་། ཨ་ནི་ཚེ་ད་རེས་ངས་དེ་འདྲ་ཞིག་ཉན་པ་དེ་ཡང་བག་ཆགས་བཞག་པ་ཤོག་རྗེས་མ་བར་དོ་ངོ་འཕྲོད་པ་ཤོག་བསམ་སྨོན་ལམ་རྒྱག་དགོས་རེད། ཨོ་ཡ་ད་འདི་ནས་མ། ཨོ་ཞེས་གསུངས་པ་འདི་དུས་ད་རེས་དགོས་པ་ཆེན་པོ་ཡིན་ནོ། ཀྱེ་མ་རིགས་ཀྱི་བུ་ཁྱོད་མི་འགྲོ་བར་འདོད་ཀྱང་རང་ལ་དབང་མེད་པར་འགྲོ་དགོས་པ་དང་། མདུན་ནས་གཤེད་མ་དང་སྲོག་གཅོད་ཀྱིས་ཁྲིད་པ་དང་། མུན་ནག་དང་རླུང་དམར་འཚུབ་མ་ཆེན་པོ་དང་། ཀུ་སྒྲ་དང་མཁར་ཆར་དང་། སེར་བ་དང་བུ་ཡུག་འཚུབ་ཅིང་བྲོས་པའི་སྣང་བ་ཁྱོད་ལ་འོང་ངོ་། དེར་བྲོས་ཅིང་སྐྱབས་འཚོལ་བ་ལ་ཕྱིན་པས་གོང་དུ་བཤད་པའི་ཁང་ས་སང་བྲག་གི་དང་ས་ཕུག་དང་ནགས་གསེབ་དང་མེ་ཏོག་པདྨ་ལ་སོགས་པ་ཁག་གསུམ་པའི་ནང་དུ་ཐར་ནས། དེ་ན་གབ་སྟེ་ཕྱིར་ཐོན་གྱི་དོགས་ནས། ད་དེ་ནས་ཕྱིར་ཐོན་ན་ནི་མི་རུང་ངོ་སྙམ་ནས། དེ་དང་བྲག་གི་དོགས་ནས་ཁྱོད་གནས་འདི་ན་ཤིན་ཏུ་ཆགས་པར་འགྱུར་རོ། འདི་ནས་ཕྱི་རོལ་དུ་ཐོན་ན་ནི་བར་དོའི་འཇིགས་སྐྲག་དེ་རྣམས་དང་འཕྲད་ཀྱིས་དོགས་པས། དེ་དག་ལ་འཇིགས་ཤིང་དངངས་པའི་ནང་དུ་གབ་པས་གང་ན་མནན་པའི་ལུས་ངན་པ་ཅིག་བརླགས་ནས་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་དུ་འོང་བས། འདི་ནི་ཁྱོད་ལ་འདྲེ་སྲིན་གྱིས་བར་དུ་གཅོད་པའི་རྟགས་ཡིན་པས། དེའི་དུས་སུ་གདམས་ངག་ཟབ་མོ་ཅིག་ཡོད་པས་ཁྱོད་རང་ཉོན་ལ་ཡིད་ལ་ཟུངས་ཤིག་དེའི་དུས་སུ་གཤེད་མས་དབང་མེད་དུ་དེད་པ་དང་འཇིགས་སྐྲག་སྣང་བ་བྱུང་བའི་དུས་སུ་སྐད་ཅིག་དྲན་རྫོགས་སོ། བཅོམ་ལྡན་ བཅོམ་ལྡན་འདས་བདེ་མཆོག་ཧེ་རུ་ཀའམ་རྟ་མགྲིན་ནམ་ཕྱག་ན་རྡོ་རྗེ་ལ་སོགས་པའམ་ཁྱོད་རང་གི་ཡི་དམ་ཡོད་ན་དེ་ཉིད་སྐུ་ཆེ་བ་ཡན་ལག་རགས་པ། བགེགས་རིགས་ཐམས་ཅད་ཐལ་བར་བརླག་པར་བྱེད་པའི་ཁྲོ་བོ་འཇིགས་སུ་རུང་བ་གཅིག་ཏུ་ཀྲོང་གིས་བསྐྱེད་ཅིང་དེའི་བྱིན་རླབས་དང་ཐུགས་རྗེ་གཤེད་མ་དང་བྲལ་ཏེ་མངལ་སྒོ་གདམས་པའི་དབང་ཐོབ་པ་ཡིན་པས། ད་ནི་གདམས་ངག་གི་གནད་ཟབ་མོ་ཡང་དག་པ་ཡིན་པས་ཡིད་ལ་ཟུངས་ཤིག། ཀྱེ་མ་རིགས་ཀྱི་བུ། གཞན་ཡང་བསམ་གཏན་གྱི་ལྷ་ལ་སོགས་པ་རྣམས་ནི་ཏིང་ངེ་འཛིན་གྱི་དབང་གིས་སྐྱེ་བ་ཡིན་ནོ། ཡི་དྭགས་ལ་སོགས་པའི་གདོན་གྱི་རིགས་ཚན་གཅིག་ནི་བར་དོ་དེ་ཉིད་དུ་འདུ་ཤེས་བསྒྱུར་ནས་ཡི་དྭགས་དང་འདྲེ་སྲིན་གྱི་ལུས་རྫུ་འཕྲུལ་སྣ་ཚོགས་སྟོན་ནུས་པ་ཡི་ལུས་དེ་ཀ་བསྒྱུར་ནས་འོང་བ་ཡིན་ནོ། བྱིངས་ལ་གནས་པའི་ཡི་དྭགས་དང་མཁའ་ལ་རྒྱུ་བའི་ཡི་དྭགས་དང་། བགེགས་རིགས་8000་ལ་སོགས་པ་ཡི་ལུས་དེ་ཉིད་དུ་འདུ་ཤེས་བསྒྱུར་ནས་འགྲོའོ། དེའི་དུས་སུ་སྟོང་ཉིད་ཕྱག་རྒྱ་ཆེན་པོར་དོན་དྲན་ན་ནི་མཆོག་ཏུ་འགྱུར་རོ། དེར་མ་འབྱོར་ན་སྒྱུ་མ་ལྟ་བུའི་རྩད་གཅོད་གྱིས་ཤིག། དེ་ལྟར་ཡང་མ་འབྱོངས་ན་གང་ལ་ཆགས་སེམས་མ་བྱེད་པར་ཡི་དམ་ཐུགས་རྗེ་ཆེན་པོ་བསྒོམས་པས་བར་དོ་ལོངས་སྐུར་སངས་རྒྱས་པར་འགྱུར་རོ། འོ་ཡ། ད་དེའི་དུམ་བུ་དེའི་ནང་དུ་གཙོ་བོ་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོ་ཨ་ནི་གོང་དུ་བཤད་པ་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན། འདི་ཚོ་ལ་ག་འདྲའི་ཅིག་གི་སྐྱེ་ངེས་ཡིན་པ་ཡིན་ན་ཡང་དེའི་རྟགས་དང་མཚན་མ་ཡོང་གི་རེད། ལྷག་པར་དུ་ཨ་ནི་དམྱལ་བ་དང་ཡི་དྭགས། དུད་འགྲོ་འདི་ཚོ་ལ་ཡང་ལས་ཀྱི་དབང་གིས་ཨ་ནི་ཤུགས་ཆེ་བ་དེ་འདྲའི་མངོན་གསལ་དོད་པོ་ཡོང་གི་རེད། ད་རང་དེ་ལ་ཡང་སྐྱེ་བ་ལེན་པ་ལ་མངོན་དུ་ཕྱོགས་པ་ད་ལེན་ཆོག་ཆོག་འདི་འདྲ་ཆགས་ཀྱི་ཡོད་རེད། ད་བྱས་ཙང་ཅིག་གི་འགག་རྩའི་སྒང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་སེམས་ལྷོད་གཡེང་རྩ་བ་ཉིད་ནས་མེད་པར་འདུག་བསམ་བློ་བཏང་སོ་སོས་ཕར་རིག་པས་བརྟག་དཔྱད་བྱས་པ་ཡིན་ན་བརྟག་དཔྱད་ག་རེ་ཡིན་ནའི་ཤེས་ཀྱི་རེད། བྱེད་ཤེས་ཀྱི་རེད། བར་དོ་ནས་བསླབ་པ་ནང་བཞིན་བསླབ་པ་ཐམས་ཅད་ལ་རང་གི་རིག་པ་ལྡབ་དགུར་གསལ་རུ་ཕྱིན་པ་ཡིན་དུས་ཤེས་ཐུབ་ཀྱི་རེད། འོ་དེ་གཅིག་ཡིན་པ་རེད། དེ་ནས་ག་རེ་ཟེར་ན་ང་རང་ཚོའི་དུད་འགྲོ་དང་དེ་འདྲ་ལ་སྐྱེ་ཡག་གི་རྟགས་མཚན་མ་མང་པོ་བྱུང་གི་འདུག་ག། ཡུལ་ལྗོངས་ཡིད་དུ་འོང་བ་ཞིག་དེ་འདྲ་ཤར་ཡོང་ཡ་དང་གཤེད་མ་གཤིན་རྗེའི་ལས་མཁན་དེ་ཚོས་དེད་པའི་སྣང་བ་དེ་འདྲ་བྱུང་གི་རེད། འོ་འདི་རང་གི་བསམ་བློ་ཡག་པོ་བཏང་ན་ཤེས་དགོས་ཡ་ཡོད་མ་རེད། དེ་ཚོ་ག་རེ་ཟེར་ན་ཨ་ནི་རྒྱལ་པོ་དང་བཙན་དང་གཤིན་རྗེ་དང་འོ་དེ་ཚོའི་ཁོ་ཚོའི་གཡོ་ཇུས་ཅིག་རེད། འོ་དེ་ཞུ་གི་ཡོད་པ་རེད། འོ་རྒྱལ་པོ་དང་བཙན་དང་དེ་ཚོས་ཁོ་ཚོའི་ཁོ་རའི་འཁོར་ལ་ཡ་ཨ་ནི་སྐྱེ་བཅུག་ཡག་གི་ཆེད་དུ་འོ་འདུག་ཞེད་སྣང་མང་པོ་ཞིག་བསྐུལ། གཞན་པ་དེ་བས་གཅེས་འགྲོ་སེམས་མེད་པ་ཚོས་གང་ག་ཁོ་རའི་གནས་དེ་ལ་ཚུར་དེད་ཡོང་ཉེན་སོ་ཞིག། འོ་དེ་འདྲའི་སྐད་ཅིག་ཤུགས་རྒྱབ་སྐུ་ཁྲི་ཤུགས་རྒྱབ་ཁོ་སོའི་ཁོ་ཏོག་ཙམ་ཉེ་རུ་གྲི་དང་མཚོན་དང་མདའ་གྲི་མདུང་གསུམ་མང་པོ་ཅིག་ཁྱེར་ནས་རང་ཚུར་གནས་དེ་ལ་དེད་པའི་སྣང་བ་དེ་འདྲ་ཡོང་གི་རེད། དེ་རང་ཚུར་ཡོང་དུས་དེ་ཨ་ནི་གྲོག་ཕུག་སུ་རེ་སྙིང་རྗེ་པོ་ཁབ་སེ་ཡག་པོ་ཞིག་འདི་མཐོང་། དེ་ན་ཁབ་བཅད་དེ་དེ་ནས་མར་མཐོང་ན་ཡང་ང་བར་དོའི་འཇིགས་པ་ཞེད་སྣང་ཚ་བོ་དེ་གས་ད་གིན་དེ་གས་ཐུག་གི་རེད་བསམ། དེ་དང་བྲལ་མ་ཕོད་པ། བྲལ་མ་ཕོད་པ་བྱས་ནས་དེ་ལས་ཨ་ནི་འོ་ཞུགས་ནས་བསྡད་པ་ཡིན་ན་ཁྱེད་རང་འོ་ཅིག་གི་བཙན་དང་ཡི་དྭགས་འོ་ཅིག་གི་དུད་འགྲོ་དེ་འདྲས་ཀྱི་ལུས་ངན་པ་ཞེ་པོ་ཅིག་ལ་སྐྱེ་བ་བླངས་ཚར་རེད། དེ་ལ་སྐྱེ་བ་བླངས་ཚར་ནས་ཡང་བསྐྱར་ཁྱེད་རང་ཨ་ནི་འགྱོད་པ་སྐྱེས་ནས་མར་མཐོང་རྗེས་ཡང་གཞི་ནས་འོ་བར་དོ་ལ་རྣམ་ཤེས་གསར་དུ་འོ་ཅིག་གི་སྐྱེ་གནས་གསར་དུ་འཚོལ་བ་དེ་འདྲས་ཀྱི་གོ་སྐབས་ཡོད་མ་རེད། ཁྱེད་རང་འོ་ཅིག་གི་བཙན་དང་ཡི་དྭགས་འོ་ཅིག་གི་དུད་འགྲོ་དེ་འདྲས་ཀྱི་ལུས་ངན་པ་ཞེ་པོ་ཅིག་ལ་སྐྱེ་བ་བླངས་ཚར་རེད། དེ་ལ་སྐྱེ་བ་བླངས་ཚར་ནས་ཡང་བསྐྱར་ཁྱེད་རང་ཨ་ནི་འགྱོད་པ་སྐྱེས་ནས་མར་མཐོང་རྗེས་ཡང་གཞི་ནས་འོ་བར་དོ་ལ་རྣམ་ཤེས་གསར་དུ་འོ་ཅིག་གི་སྐྱེ་གནས་གསར་དུ་འཚོལ་བ་དེ་འདྲས་ཀྱི་གོ་སྐབས་ཡོད་མ་རེད། བྱས་ཙང་ད་རེས་པའི་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཨ་ནི་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་རེད། ད་དེ་ནས་ཡི་དམ་དྲེགས་པ་དང་འོ་ཅིག་ག་རེ། འོ་ཅིག་འཇིག་རྟེན་པའི་ལྷ་དྲེགས་པ་ཅན་དེ་ཚོས་ཨ་ནི་ཁྱེད་རང་ལ་ཡང་དེ་ལྟ་བུའི་གནས་བསྟན་ཡོང་ཞེད་སྣང་ཞེ་པོ་ཅིག་བསྐུལ། རང་པས་ཨ་ནི་ག་ས་ག་ལ་བྲོས་བྲོས་ནས་བྲོས་ས་མེད་པ་དེ་འདྲའི་གི་གནས་སྐབས་ལ་ཡང་ཨ་ནི་སླེབས་ཀྱི་འདུག་ན། དེའི་ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་ན། ད་དྲེགས་པ་ཅན་དེ་ཚོ་ཚང་མ་ལོ་རང་གི་ཡི་དམ་ཐུགས་རྗེ་ཆེན་པོ་དཔལ་ཨ་ནི་ཡི་དམ་རྡོ་རྗེ་འཇིགས་བྱེད། འོ་ད་ག་ནང་བཞིན་པའི་ཕྱག་ན་རྡོ་རྗེ། ཨ་ནི་བདེ་མཆོག་ཧེ་རུ་ཀ་རྟ་མགྲིན། འོ་དེ་འདྲས་ལ་ཕར་བསམ་བློ་བཏང་བྱས་འདི་འདྲས་ཅིག་ཕར་སྐད་ཅིག་ཉིད་ལ་ཡ་ཨ་ནི་མདུན་དེ་ཡ་སྐྱེ་དགོས་རེད། ཨ་ནི་མདུན་དེ་ཡ་ཕར་སྒོམ་རྒྱབ་ཡོད་པ་བྱས། ཡང་མིན་ན་སོ་སོ་དེ་འདྲས་ལ་ཕར་སྐྱེ། ཡང་མིན་ན་མདུན་ལ་ལྷ་ཚུར་སྐྱེ། ཨ་ནི་སྔ་མ་ང་རང་ཚོ་བདག་བསྐྱེད་མདུན་བསྐྱེད་ཟེར་འདྲ་བྱེད་མྱོང་ཡོད་ན་གསལ་པོ་ཞེ་པོ་ཅིག་ཡོད་རེད། སྐབས་དེ་དུས་དེ་འདྲ་བྱེད་མྱོང་མེད་པ་ཡིན་ན་ཡང་སོ་སོའི་མདུན་ལ་པའི་ཡི་དམ་ཐུགས་རྗེ་ཆེན་པོ་ཞེ་པོ་ཅིག་པའི་གཟི་བརྗིད་ཆེན་པོ། ཨ་ནི་པའི་སྐུ་གཟུགས་པའི་རིའི་རྒྱལ་པོ་རི་རབ་ཙམ་ཅིག་ཡོད་པ། ཨ་ནི་ཕྱག་དང་ཞབས་དང་དེ་ཚོ་པའི་དངོས་གནས་པའི་རི་རྡོག་རྡོག་དེ་འདྲ་ཡོད་བསྡད་པ་ནང་བཞིན། ཨ་ནི་ཕྱག་མཚན་དེ་ཚོ་ཡང་པའི་ང་རང་ཚོ་པའི་བྲག་རྡོ་ཆེན་པོ་དེ་འདྲ་ནང་བཞིན་ཆེན་པོ་དེ་འདྲ་བསམ་བློ་བཏང་བྱས། འདི་ཚོ་འདུག་པ་སྒོམ་བརྒྱབ་བསྡད་ཡིན་ན་འདིའི་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་འདིའི་གཟི་གི་ཨ་ནི་ཡིན་བཙན་དང་ཨ་ནི་ཡིན་ཡི་དྭགས་དང་ང་རང་ཚོའི་དེ་ཚོའི་ཨ་ནི་གཅིག་གི་ད་གིན་གྱི་དྲེགས་པའི་བ་ལྷ་དེ་ཚོའི་གཟི་བརྗིད་དེ་གའི་པའི་ཉམས་ནས་ཨ་ནི་ཁྱེད་རང་བ་འདི་ཚོ་ལ་ཡང་སྐྱེ་བ་བླང་གི་མ་རེད། ད་འདི་དཔེ་མི་སྲིད་པ་པའི་རང་གི་བར་དོའི་འཇིགས་པ་ཆེན་པོ་འདི་རེད་ཅེས་ཨ་ནི་བཀག་ཐུབ་ཡག་གི་གདམས་ངག་ཟབ་མོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་ཡང་ང་རང་ཚོའི་ཕྱག་ལེན་དུ་བརྩོན་པ་དེ་གལ་ཆེན་པོ་རེད་ཤག་འོ་དེ་ཅིག་བསྟན་གྱི་འདུག་ད་གང་ལྟར་ཡང་ང་རང་ཚོའི་བར་དོའི་གནས་སྐབས་སུ་ཆགས་ཞེན་ཆེན་པོ་ཞེ་པོ་ཅིག་སླེབས། ཞེན་ཆགས་ཆེན་པོ་ཞེ་པོ་ཅིག་སླེབས་དགོས་པ་རེད། བར་དོའི་ང་རང་ཚོའི་ཤི་ནས་ཉི་མ་དང་པོ་གཉིས་པ་གསུམ་པ་དུ་བ་ལ་ཡང་སོ་སོའི་ཁྱིམ་ཚང་དེ་ལ་ཡང་ཞེན་ཆགས་སླེབས་ཀྱི་འདུག་བ། སོ་སོའི་ཨ་ཅེ་ལ་ཡང་ཞེན་ཆགས་སླེབས། སྤུ་གུ་ལ་ཞེན་ཆགས་སླེབས། ཕ་མ་ལ་ཡང་ཞེན་ཆགས་སླེབས། ད་ག་ནང་བཞིན་པའི་ཅ་ལག་སོ་སོས་དཀའ་ལས་བརྒྱབ་ནས་བསགས་བཞག་པའི་དངུལ། གསེར་དངུལ་ཟངས་ལྕགས། ཨ་ནི་པེ་ཤག་རོ་ག་རེ་ཡོད་ན་རྒྱུ་ནོར་ལོངས་སྤྱོད་ཁང་པ། ས་ཞིང་ས་ཁང་། འདི་ཚོ་བསམ་བློ་འཁོར་ནས་འདི་ཚོ་ལ་ཡང་ཞེན་ཆགས་ཞེ་པོ་ཅིག་གིས་འདི་ཚོ་བློས་མ་ཐོངས་པའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོང་གི་འདུག་བ། ད་འདི་ཚོ་ཚང་མ་ལ་ཨ་ནི་ཞེན་ཆགས་བྱས་ནས་སྙིང་པོ་མེད་པ་དང་བློས་གཏོང་དགོས་ཡ་ད་དེ་གས་སྔ་ས་ནས་ཞུས་ཚར་བ་བྱས། ད་ད་ལྟ་ག་རེ་ཟེར་ན་ང་རང་ཚོ་བར་དོའི་འཇིགས་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཡོད་དུས་རང་འཇིགས་པ་འདི་ལས་ཐར་ཡག་གི་ཆེད་དུ་ཨ་ནི་ཡང་གྲོག་ཕུག་དང་ཁང་པ་ཁང་བཟང་དང་དེ་འདྲ་མང་པོ་ཅིག་གབ་སའི་ཚུལ་འདི་སྡོད་ས་དེ་འདྲ་མཐོང་དེ་ཚོ་ལ་ཞེན་ཆགས་སླེབས་ཀྱི་ཡོད། ད་དེ་ཚོ་ཡིན་ནའི་སྤང་དགོས་རེད། འོ་དེ་འདྲ་ཡིན་དུས་གཙོ་བོ་བར་དོའི་གནས་སྐབས་སུ་ཞེན་ཆགས་མེད་པ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གོང་ལ་ཡང་ཞེན་ཆགས་སྤང་དགོས་ཡ་གི་དང་ཨ་ནི་དེ་ཅིག་མངལ་སྒོ་ཅིག་གི་བཀག་ནས་རུ་ལོག་འདྲེན་པའི་གདམས་ངག་མང་པོ་ཅིག་ཞུས་པ་རེད། ད་དེ་ཚོ་སོ་སོ་དབང་པོ་དམན་པ་དང་བསོད་ནམས་དམན་པ་གོམས་འདྲིས་མེད་པ་དེ་འདྲས་ཀྱི་རྐྱེན་གྱིས་གོང་གི་གདམས་ངག་དེ་ཚོ་རྩ་བ་ཉིད་ནས་མི་གོ་བ་ཡིན་པ་ཡིན་ན་ནང་དོན་རྟོགས་མི་ཐུབ་པ་རང་གིས་བྱེད་མི་ཤེས་པ་དེ་འདྲས་ཀྱི་གནས་སྐབས་ཅིག་ལ་ཐར་གྱི་འདུག་ན། རང་འཇིགས་པ་ག་འདྲས་འཕྲད་ཀྱི་འདུག་ན། རང་དཀའ་ངལ་ག་འདྲས་འཕྲད་ཀྱི་འདུག་ན། རང་འཁོར་བ་ལ་སྐྱེ་བ་ཅིག་གི་ནི་མ་ལེན་ཐབས་མེད་རུ་ཆགས་འགྲོ་གི་འདུག་ན། རང་གི་ཡུལ་གྱི་མདུན་ལ་ཡོད་པའི་འཇིགས་པ་བར་ཆད་དགྲ་བགེགས་དེ་ཚོ་ཚང་མ་ལ་རང་གི་ཡི་དམ་ཐུགས་རྗེ་ཆེན་པོ་ལ་ཕར་སྒོམས་ཤིག་གསལ་བཏབ་བྱས་པ་སོ་སོའི་ཡི་དམ་ཐུགས་རྗེ་ཆེན་པོ་དེ་ད་ང་ཁ་ཤར་ལ་ལོག་ན་འདྲ། ནུབ་ལ་ལོག་ན་འདྲ། ལྷོ་ལ་ལོག་ན་བྱང་ལ་ལོག་ན་གང་ལྟར་ཡང་ངའི་མདུན་ལ་ཡི་དམ་ཐུགས་རྗེ་ཆེན་པོ་འདི་དང་བྲལ་ཐབས་མི་འདུག་འདི་རེད་ཤག་བསམ་འདུག་སྒོམ་བསྡད་པ་ཡིན་ན་ཡང་བར་དོའི་ཐམས་ཅད་ལ་བཀག་ནས་རང་ལོངས་སྤྱོད་རྫོགས་པའི་སྐུ་ལ་ཡང་སངས་རྒྱས་པ་ལ་ཐེ་ཚོམ་མེད་པ་འོ་དེ་འདྲས་ཆགས་ཀྱི་ཡོད་རེད། འོ་དེ་ལབ་ཀྱི་ཡོད་རེད། སྐབས་དེ་དུས་རིག་པ་བསྒྲིམས་ནས་སྒོམ་ཡག་པོ་བརྒྱབ་པ་བསམ་ཤེས་ཡག་པོ་བྱེད་ཐུབ་པ་ཡིན་ན་རང་གི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་བསགས་བཞག་པའི་ལས་ངན་སྡིག་སྒྲིབ་བག་ཆགས་དང་བཅས་པ་འོ་སྐད་ཅིག་གཅིག་ལ་ཡང་སོ་སོས་བཤགས་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེ་འདྲའི་བཟོ་ཡག་གི་མཐུ་དང་ནུས་པ་རང་ལ་ཡང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ལས་ལྷོད་ཡངས་ཤོར་ནས་ཡང་བསྐྱར་རང་ད་གིན་གྱི་ཁང་བཟང་ཡིད་དུ་འོང་བ་དང་ལྷ་ཡི་སྲས་དང་ལྷའི་སྲས་མོ་མཛེས་མ་ཅིག་གིས་བསམ་གྱིས་མི་ཁྱབ་པ་ཅིག་གིས་སྔར་མཐོང་མྱོང་མེད་པ་དེ་འདྲས་མཐོང་ཡོང་གི་རེད། དེ་ཚོ་ལ་ཡང་རང་སེམས་ཆགས་ཞེན་དེ་ལ་ཡང་ཞུགས་པ་ཡིན་ན་བསྐྱར་དུ་ཁྱེད་རང་འཁོར་བའི་ནང་ལ་ཡང་ཚེ་རབས་མང་པོ་སྐྱེ་བ་ལེན་ནས་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་རེད། བྱས་ཙང་ད་རེས་ཨ་ནི་འགག་རྩ་དགོས་པ་ཞེ་པོ་ཅིག་གི་གནད་འགག་ཐུག་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་རང་གིས་བསམ་བློ་ཡག་པོ་བཏང་དགོས་རེད་ཟེར་བ། ད་རེས་བསམ་བློ་ག་རེ་བཏང་ནས་བཏང་ཐུབ་མཁན། བརྟག་དཔྱད་ག་རེ་བྱེད་ཡ་ཡིན་ནའི་ལས་བར་དོ་ནས་སླབ་པ་ཚང་མ་ལ་སོ་སོས་བསམ་བློ་བཏང་ནས་གོ་ཐུབ་མཁན། བརྟག་དཔྱད་བྱེད་ཐུབ་ཡག་གི་ནུས་པ་ཡོད་རེད་ཟེར་རང་ལ་ཡ། དེ་འདྲ་ཡིན་དུས་ཨ་ནི་འགྲོ་བ་རིགས་དྲུག་ག་འདྲ་ཅིག་གི་གནས་ལ་ཨ་ནི་སྐྱེ་བ་ལེན་འགྲོ་གི་ཡོད་པ་ཡིན་ནའང་རེད་བ། གླིང་བཞི་བཤད་སོང་ང་། ཤར་གླིང་ལྷོ་གླིང་ནུབ་གླིང་བྱང་གླིང་། ག་འདྲ་ཅིག་ལ་ཡ་ཁྱེད་རང་སྐྱེ་བ་ལེན་རྩིས་ཡོད་པ་ཡིན་ན་ཡང་དེ་ལ་ཡ་ད་འཁོར་བའི་གནས་ཅིག་ཡིན་དུས་སྡུག་བསྔལ་གྱི་ཟད་ཐབས་མེད་པ། སྡུག་བསྔལ་གྱི་རྒྱ་མཚོ་ལྟ་བུ། ང་རང་ཚོའི་མཚན་ལང་ཚ་བོའི་ནང་ལ་ཡ་ཙི་ཙི་བླུགས་པ་དང་གཅིག་པ་རེད། མཚན་ལང་ཚ་བོ་བཟོས་དེ་ནང་ལ་ཡ་ཙི་ཙི་བླུགས་པ་ཡིན་ན་ཨ་ནི་རྐང་ལག་དེ་ཚོ་ལ་ཚིག་ནས་སྡུག་བསྔལ་དཔག་ཏུ་མེད་པ་ཅིག་མ་ཤི་བར་དུ་འཕག་འཚག་ཞེ་པོ་ཅིག་བརྒྱབ་ནས་བསྡད་ཀྱི་འདུག་འོ་དེ་ནང་བཞིན། ང་རང་ཚོ་གནས་ངན་པ་འཁོར་བའི་གནས་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་འོ་ད་མཚན་ལང་ཚ་བོ་བཟོས་བཞག་པའི་ནང་ལྕགས་དམར་པོའི་སྒང་ལ་ཡ་སོ་སོ་གཡུག་པ་དང་གཅིག་པ་རེད་བསམ། ད་དེ་ལ་ཕྱིན་ནས་སྙིང་པོ་མི་འདུག་འོ་ད་ང་རང་ཚོའི་འཁོར་བའི་ནོར་ལོངས་སྤྱོད་རྒྱུ་དཔལ་འབྱོར་ཨ་ནི་གཏམ་སྙན་གྲགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འོ་ད་ ལྕགས་སྲེག་གི་ས་གཞིའི་སྟེང་དུ་ཡོད་པ་དང་གཅིག་པ་རེད། དེ་ལ་ཕྱིན་པ་ཡིན་ན་སོ་སོ་ཚིག་རྒྱུ་ལས་འོས་མེད་པ་ཞིག་ཡིན་དུས་ད་དེ་ལ་མི་འགྲོ་ཐག་ཆོད་ཡིན་བསམ། ད་དེ་ལས་སྐྱབས་དང་རེ་ས་ཡི་དམ་ཐུགས་རྗེ་ཆེན་པོ་མཁྱེན་མི་ཤེས་མེད་པས་ཡི་དམ་ཐུགས་རྗེ་ཆེན་པོས་མཁྱེན། རང་གི་དྲིན་ཅན་རྩ་བའི་བླ་མས་མཁྱེན། ད་ཞིང་མཆོག་བདེ་བ་ཅན་དུ་འདྲེན་རོགས་གནང་། ལོངས་སྤྱོད་རྫོགས་པའི་སྐུ་ལ་ཡང་སངས་རྒྱས་པར་ཤོག་བསམ་བྱས་འོ་ད་ག་རང་བསམ་བློ་བཏང་ནས་རིག་པ་བསྒྲིམས་ནས་བསྡད་པ་ཡིན་ན་ཨ་ནི་ཁྱེད་རང་ཕར་ཐུག་ལ་འཇིགས་དགོས་ཡ་སྐྲག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ལ། ཁྱེད་རང་ཕར་ཐུག་གནས་སྐབས་དེ་ལ་ཡང་ཨ་ནི་ཁེ་བཟང་ཆེན་པོ་འོ་ཅིག་ཞེ་པོ་ཅིག་ཐོབ་བསྡད་ཀྱི་ཡོད་རེད། ཡར་འགྲོ་མར་འགྲོའི་ས་མཚམས་རོ་དེ་ལ་སླེབས་བསྡད་པ་ཡིན་དུས་ཨ་ནི་ཁྱེད་རང་འོ་ད་གིན་གོང་ལ་ཞུས་པ་ནང་བཞིན་འོ་ད་མཚན་ལམ་ཚ་བོ་བཟོས་པའི་ནང་ལ་མཆོངས་ན་དགའ་འདུག་བ། ཡང་མིན་ན་ཕར་སྤྲིན་པའི་བལ་སོ་ཅིག་དཀྱིལ་ལ་ཕར་མཆོངས་ན་དགའ་འདུག་བ་ལྟ་རྒྱུ་ཡིན་པ་རེད། ཨོ་ཀྱེ་རིགས་ཀྱི་བུ། དེ་ལྟར་གལ་ཏེ་ལས་ཀྱི་དབང་གིས་མངལ་དུ་འཇུག་དགོས་པར་བྱུང་ན། ད་ནི་མངལ་སྒོ་བསྡམ་པའི་གདམས་པ་བསྟན་པར་བྱའོ། ཉོན་ཅིག་དེ་ཡང་མངལ་སྒོ་གང་བྱུང་བྱུང་དུ་མ་འགྲོ་ཅིག་གཤེད་མ་བྱུང་ནས་མི་འགྲོ་བའི་དབང་མ་བྱུང་ན་རྟ་མགྲིན་སྒོམས་ཤིག་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་ལ་སོགས་པ་རང་གི་ཡི་དམ་གང་ཡིན་པ་དེ་ངེས་པར་དུ་མ་བརྗེད་པར་སྒོམས་ཤིག་དེ་ཡང་ཁྱོད་ལ་ད་ལྟ་མངོན་ཤེས་ཕྲ་མོ་ཡོད་པས་གནད་ཐམས་ཅད་རིམ་པ་ལྟར་ཤེས་ནས་འོང་བས། གདམས་པར་གྱིས་ཤིག་དེ་ཡང་དག་པ་སངས་རྒྱས་ཀྱི་ཞིང་དུ་འཕོ་བ་དང་། མ་དག་འཁོར་བའི་མངལ་སྒོ་བསྡམས་པའི་གདམས་ངག་གཉིས་ཡོད་པས་དེ་ལྟར་གྱིས་ཤིག་ཨོ་དེ་ཡང་དང་པོ་དག་པ་མཁའ་སྤྱོད་ཀྱི་གནས་སུ་འཕོ་བ་ནི། དེ་ཡང་འདུན་པ་དེ་ལྟ་བུ་དང་དེ་སྐྱེས་མ་ཐག་སྐྱེ་བ་གྲངས་མང་བས། དུས་རིང་པོ་དེ་ཙམ་ཞིག་ནས་ད་རུང་འཁོར་བའི་འདམ་འདིར་ལུས་པ་ནི་སྐྱོ་བ་ལ། སྔོན་དེ་སྙེད་ཅིག་སངས་རྒྱས་པའི་རིང་ལ་བདག་མ་གྲོལ་བ་འདི་ཨ་མཚར་ན། ད་ནི་འཁོར་བ་འདི་སྐྱུག་རེ་ལོག་ཞེན་རེ་འཇིགས། སྨྱུག་རེ་བུད། ད་ནི་བྲོས་པའི་གྲབས་བྱ་རན་འདུག་པས། ངས་ད་རང་ནུས་བདེ་བ་ཅན་གྱི་ཞིང་ཁམས་སུ་སངས་རྒྱས་སྣང་བ་མཐའ་ཡས་ཀྱི་ཞལ་དྲུང་དུ་མེ་ཏོག་པདྨའི་ཁ་ལ་འཛུལ་ཏེ་སྐྱེ་བར་བྱའོ། དགོས་སྙམ་པའི་འདུན་པ་དྲག་པོ་གཏད་དོ། འོ་དུམ་བུ་འདིའི་ནང་དུ་གཙོ་བོ་ག་རེ་ཞུ་དགོས་རེད་ཟེར་ན། ད་ང་རང་ཚོ་གང་ལྟར་ཡང་བར་དོའི་ད་དུས་ཚོད་རེ་བ་འདི་རྫོགས་འགྲོ་གི་ཡོད་དུས། ང་རང་ཚོ་གནས་གང་ཡང་རུང་བ་ཅིག་ལ་ད་སྐྱེ་བ་བླང་དགོས་ཡ་དེ་ཐབས་ཤེས་མེད་པ་དེ་འདྲ་ཆགས་ཡོད་རེད། སྐྱེ་བ་མ་བླངས་ཨ་ནི་གཅིག་གི་ཐབས་མེད་རུ་ཆགས་དུས། ཨ་ནི་རང་གི་སྐྱེ་བ་ལེན་སའི་གནས་ཐམས་ཅད་ལ་ཡང་འདུག་ཟེར་ནས་ལམ་སང་འཇུག་འགྲོ་རྒྱུ་ཡོད་མ་རེད། ཨོ་ག་རེ་བྱེད་དགོས་རེད་ལབ་ཡིན་དུས། ང་རང་ཚོས་དག་པའི་སངས་རྒྱས་ས་ལ་ཡང་ཨ་ནི་འགྲོ་བའི་ཨོ་གཅིག་གི་མངལ་སྒོ་བསྡམ་སྟངས་གཅིག་དང་། མ་དག་འཁོར་བའི་གནས་ལ་ཡང་འགྲོ་བའི་མངལ་སྒོ་བསྡམ་སྟངས་ཨོ་དེ་འདྲའི་རེ་བ་གཉིས་ཡོང་གི་ཡོད་རེད། ཨོ་དེ་འདྲ་ཡིན་དུས་དང་པོ་ང་རང་ཚོ་དང་པོ་དེ་དག་པ་སངས་རྒྱས་ཀྱི་ཨ་ནི་ས་ལ་ཡང་ཨོ་ང་རང་ཚོས་སྐྱེ་དགོས་ཀྱི་ཡོད་རེད། དེ་ལ་ཡང་སླེབས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་འགྲོ་བའི་ཐབས་གདམས་པ་གདམས་ངག་ཕུལ་དུ་བྱུང་བ་ཅིག་ཡོད་རེད། འདི་མར་ཞུ་གི་ཡིན། དེ་ལ་ཡང་ང་རང་ཚོས་བསམ་བློ་ཡག་པོ་དང་སེམས་ལ་བཞག་ནས་མ་བརྗེད་པ་བྱ་དགོས་རེད། ཨ་དེ་ཡིན་པ་རེད། ཨོ་དེ་འདྲ་ཡིན་དུས་དེ་ཡང་ང་རང་ཚོས་ད་དག་ཞིང་ལ་ཡང་སྐྱེ་དགོས་ཀྱི་ཡོད་རེད། དེ་ཡང་དག་ཞིང་ད་ཁག་མང་པོ་རེ་ཡོད་པ་ཡིན་དུས། དཔེར་ན་ང་རང་ཚོས་དཔེ་མཚོན་ཙམ་ཞིག་བཤད་པ་ཡིན་ན། དག་པ་མཁའ་སྤྱོད་ཀྱི་གནས་ཟེར་ནས། ཨ་ནི་རྡོ་རྗེ་མཁའ་སྤྱོད་མའི་རྣལ་འབྱོར་མའི་ཨ་ནི་གནས་ལ་ཡ་ཨ་གཅིག་གིས་ང་རང་ཚོའི་སྐྱེ་ཉེ་ལྟ་བུ་ཡིན་པ་ཡིན་ན། ད་སྐྱེས་མ་ཐག་སྐྱེ་བ་གྲངས་མེད་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་གྲངས་མེད་སྐྱེ་བ་སྐྱིད་སྡུག་ལེགས་ཉེས་དེ་ཙམ་ཞིག་ཏུ་ང་རང་ཚོ་སྐྱེ་བ་བླངས་ཡོད་རེད་བ། ཡོད་རེད། ཡིན་ན་ཡང་ཨ་ནི་ད་གཅིག་གིས་ད་དུང་ཡང་ང་རང་ཚོ་ད་གཅིག་གིས་མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་དང་མཇལ། ཨ་ནི་གཅིག་གིས་བླ་མ་སྐྱེས་བུ་དམ་པའི་ཞལ་མཇལ་གསུང་ཐོས་འདུག་བྱས་ནས། ཨ་ནི་ཚོགས་བསགས་སྒྲིབ་པ་སྦྱངས་ནས་ཐར་པ་ཐོབ་པའི་གོ་འཕང་ཏིལ་འབྲུ་ཙམ་ཡང་བྱུང་མི་འདུག་ད་དུང་འཁོར་བའི་གནས་དེ་ལ་སྡུག་བསྔལ་མྱོང་བཞིན་བསྡད་འདུག་ད་ཡིན་ན་འཁོར་བའི་གནས་དེ་ལ་ཞེན་པ་ལོག་སོང་། ཡིད་ཐག་ཆོད་སོང་། འཁོར་བའི་ལོངས་སྤྱོད་ག་འདྲ་ཅིག་ཡིན་པ་ཡིན་ནའི་སྒྱུ་མ་རྨི་ལམ་ལྟ་བུ། འོ་གཅིག་གི་ཆུ་བུར་ལྟ་བུ། སྐར་མདའ་ལྟ་བུ་རེད་ཤག་དེ་འདྲ་ཡིན་དུས་འཁོར་བའི་གནས་དེ་ལ་བདེ་སྐྱིད་ཕུན་སུམ་ཚོགས་པ་ལོངས་སྤྱོད་ག་འདྲ་ཅིག་ཡོད་པ་ཡིན་ན་ཡང་རྫུན་པ་བསླུ་བ་ཅན་ཤ་སྟག་རེད་ཤག་ད་ཡིན་ན་དཔེ་ཞེན་པ་གཏིང་ནས་ལོག་སོང་། ཁོ་ཐག་ཆོད་སོང་བསམ། ནི་དཔེ་ཞེན་པ་གཏིང་ནས་ལོག་སོང་། ཁོ་ཐག་ཆོད་སོང་བསམ། ཨ་ནི་བསམ་བློ་རྩེ་གཅིག་ཏུ་དེ་གའི་ཕར་བསྐྱུར་ནས་འཁོར་བའི་ལོངས་སྤྱོད་ཐམས་ཅད་ལ་བསྐྱུར་ནས། ཨ་ནི་གཅིག་གི་ཡི་དམ་ཐུགས་རྗེ་ཆེན་པོ་རྡོ་རྗེ་རྣལ་འབྱོར་མ་ལྟ་བུ་ཅིག་སྒོམ་རྒྱག་གི་ཡོད་ན་ཁྱེད་རང་གིས་མཁྱེན། ད་ཡིན་ན་དག་པ་མཁའ་སྤྱོད་ཀྱི་གནས་སུ་ད་ལྟ་རང་སྐྱེས་ན་ཅི་མ་རུང་བསམ་ནས་པའི་འདུན་པ་རྩེ་གཅིག་ཏུ་ད་ག་རང་རང་པའི་བསམ་བློ་བཏང་། ཡི་དམ་རྡོ་རྗེ་རྣལ་འབྱོར་མ་ལ་སྒོམ་ནས་གསོལ་བ་སྨོན་ལམ་བཏབ་བྱས་པ་ད་ག་རང་པའི་སེམས་གཏིང་ནས་མ་ཡལ་བ་ཅིག་དམིགས་པ་བྱས་ཅིག་བསྡད་པ་ཡིན་ན། དག་པ་མཁའ་སྤྱོད་ཀྱི་གནས་ལ་སྐྱེ་བ་ལ་ཐེ་ཚོམ་མེད་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་དང་དེ་འདྲ་བ་རང་གི་ཡི་དམ་བ་གཅིག་གི་ཆོས་ལུགས་མི་གཅིག་པ་ཡིན་དུས་ཨ་ནི་གཅིག་གི་ཡི་དམ་རྟ་མགྲིན་དང་ཕྱག་ན་རྡོ་རྗེ། སྤྱན་རས་གཟིགས། འཇམ་པའི་དབྱངས། རྗེ་བཙུན་སྒྲོལ་མ། སློབ་དཔོན་རིན་པོ་ཆེ། ཨ་ནི་གཅིག་གི་རང་གི་ཡི་དམ་ག་འདྲས་ཅིག་ཡིན་པ་ཡིན་ནའི་འོ་དེ་ལ་ད་ག་རང་བསམ་བློ་བཏང་ནས་བསྒོམས་པ་ཡིན་ན་འགྲིག་གི་ཡོད་རེད། འདུག་སེ་ང་རང་ཚོའི་འདུན་པ་གཏད་སྟངས་ཅིག་ཡོད་རེད་བ། སྒོམ་རྒྱག་སྟངས་འདི་ཆོས་ལུགས་མི་གཅིག་པ་ཡིན་དུས་སྒོམ་རྒྱག་སྟངས་ར་མང་པོ་ཡོང་གི་ཡོད་རེད་བ། རྙིང་མ་ཡིན་ན་ཅིག་རྙིང་མའི་ཡི་དམ་མང་པོ་ཅིག་ཡོད་རེད་བ། ད་ག་རང་གིས་ཆོག་གི་ཡོད་རེད་ད། བཀའ་བརྒྱུད་ཡིན་ན་བཀའ་བརྒྱུད་ཀྱི་ཡི་དམ་ཐུགས་རྗེ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་ག་རང་སྒོམ་ན་ཆོག་གི་ཡོད་རེད། དགེ་ལུགས་པ་ཡིན་ན་དགེ་ལུགས་པ་ལ་བསམ་གྱིས་མི་ཁྱབ་པའི་ཡི་དམ་རྡོ་རྗེ་འཇིགས་བྱེད་ལ་སོགས་པ་ཨ་ནི་གཅིག་གི་ཡི་དམ་མཐུ་བོ་ཆེ་ཞེ་པོ་དེ་འདྲ་ཡོད་རེད། དེ་འདྲའི་ལ་ཕར་སྒོམ་རྒྱབ། གང་ལྟར་ཡང་སོ་སོའི་ཨ་ནི་གཅིག་གི་དད་མོས་ཡོད་པའི་བླ་མ་སངས་རྒྱས་ཡི་དམ་ག་འདྲའི་བྱས་ན་ད་ག་རང་ལ་ཕར་གསལ་བཏབ་ན་འགྲིག་གི་ཡོད་རེད་ལ། འདུག་བྱས་ནས་གང་ལྟར་ཡང་ང་རང་ཚོའི་ཞིང་ཁམས་ད་གཅིག་གི་ག་རེ་ཟེར་ན། ཨ་ནི་ཞིང་ཁམས་མངོན་པར་དགའ་བ་ད་གཅིག་གི་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས། རྗེ་བཙུན་སྒྲོལ་མའི་ལྕང་ལོ་ཅན་གྱི་ཞིང་ཁམས། སྤྱན་རས་གཟིགས་ཀྱི་རི་བོ་པོ་ཏ་ལའི་ཞིང་ཁམས། ཨ་ནི་འོད་དཔག་མེད་ཀྱི་པདྨ་འོད་ཀྱི་ཞིང་ཁམས་གཞལ་ཡས་ཁང་དག་སྣང་བཞིན་པའི་ཨོ་རྒྱན་གླིང་། འོ་འདུག་བྱས་སོ་སོའི་གང་ལ་མོས་པའི་ཞིང་ཁམས་དེ་གསལ་བཏབ། དེ་ལ་ཕར་མོས་པ་བྱས། གཅིག་གི་རིག་པ་ཨ་ནི་གཅིག་གི་མ་ཡལ་བར་རིག་པ་བརྟན་པོའི་ངང་ནས་གསོལ་བ་སྨོན་ལམ་བཏབ་ཐུབ་པ་ཡིན་ན་བར་དོའི་གནས་སྐབས་སུ་དེ་ལ་སྐྱེ་བ་ལ་ཐེ་ཚོམ་མེད་གསུང་གི་ཡོད། ང་ཚོའི་རྗེ་རིན་པོ་ཆེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་ཤིང་རྟའི་སྲོལ་འབྱེད་བསྟན་པའི་བདག་པོ་རྗེ་ཙོང་ཁ་པ་ཆེན་པོ་ཡིན་པ་ཡིན་ན་ཡང་བར་དོ་ལོངས་སྤྱོད་རྫོགས་པའི་སྐུ་ལ་ཡང་སངས་རྒྱས་པ་ཡིན་ཟེར་ནས་གསུང་གི་ཡོད་ད། འོ་བར་དོའི་གནས་སྐབས་དེ་ལ་ཨ་ནི་ལོངས་སྐུའི་ངོ་བོར་ཡང་རྗེ་རིན་པོ་ཆེ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་གསུང་གི་ཡོད་རེད། ད་དེ་དང་དེ་འདྲ་བ་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཨ་ནི་གཅིག་གིས་བར་དོའི་གནས་སྐབས་དེ་ལ་ཡང་ཨ་ནི་ཁེ་བཟང་ཆེན་པོ་ཞེ་པོ་ཅིག་རག་ནས་འོ་གཅིག་གིས་ལོངས་སྤྱོད་རྫོགས་པའི་སྐུ་ལ་ཡང་སངས་རྒྱས་ཀྱི་ངོ་བོར་འགྱུར་འགྲོ་གི་ཡོད་རེད། ད་ང་རང་ཚོ་ལ་གོ་སྐབས་ད་ག་རང་ཡོད་ད། སྔོན་བྱོན་སྐྱེས་བུ་དམ་པ་ལ་ཡང་གོ་སྐབས་གང་འཕྲད་པ་ནང་བཞིན་ང་རང་ཚོ་ལ་གོ་སྐབས་དེ་ཡོད་རེད། ཡིན་ན་ཡང་ང་རང་ཚོས་དམ་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་རེས་ངེས་པར་དུ་རིག་པ་བསྒྲིམས་ནས་དམ་འཛིན་བྱེད་དགོས་རེད། གཞན་ཡང་རང་གང་ལ་མོས་པའི་ཞིང་ཁམས་དང་མངོན་པར་དགའ་བའམ་སྟུག་པོ་བཀོད་པའམ་ལྕང་ལོ་ཅན་ནམ་རི་བོ་ཏཱ་ལའམ་པདྨ་འོད་ཀྱི་གཞལ་ཡས་སོགས་ཨོ་རྒྱན་གྱི་དྲུང་ངམ་གང་མོས་པའི་ཞིང་དུ་འདུན་པ་གཏད་དོ་རྩེ་གཅིག་ཏུ་མ་ཡེངས་པར་བྱས་པས། དེ་མ་ཐག་ཏུ་ཞིང་ཁམས་སུ་སྐྱེ་བར་འགྱུར་རོ། གཞན་ཡང་དགའ་ལྡན་དུ་བྱམས་པའི་དྲུང་དུ་འགྲོ་བར་མོས་པ། མོས་ན། ད་བར་དོའི་སྐབས་འདིར་དགའ་ལྡན་ན་ནི་མི་ཕམ་ཆོས་ཀྱི་རྒྱལ་པོའི་དྲུང་དུ་འགྲོ་བའི་དུས་ལ་བབ་པས་འགྲོ་བར་བྱའོ་སྙམ་པའི་འདུན་པ་གཏད་ན་བྱམས་པའི་དྲུང་དུ་པདྨའི་སྙིང་པོར་བརྫུས་ཏེ་སྐྱེ་བའོ། གཞན་ཡང་དེ་ལྟར་མ་ཐུབ་ཅིང་མངལ་དུ་འཇུག་པར་སྤྲོ་བའམ་འཇུག་དགོས་པར་བྱུང་ན། མ་ཐག་འཁོར་བའི་མངལ་སྒོ་བསྡམས་པའི་གདམས་པ་ཡོད་པས་ཉོན་ཅིག་དེ་ཡང་གོང་ལྟར་གླིང་ཡང་འཇུག་པར་བྱ་ཞིང་མངོན་ཞེན་གྱིས་བལྟས་ན་ཆོས་དར་བའི་སར་འཇུག་པར་བྱའོ། དེ་ཡང་མི་གཙང་བའི་རྫས་གདན་སྟེང་གཅིག་ལ་རྫུས་ཏེ་སྐྱེ་བར་འགྱུར་བས་དེ་རྣམས་གང་གི་སྣང་བ་ཤར་བ་དེ་ལ་བདེན་འཛིན་མི་བྱེད་པར་ཆགས་སྡང་གི་མཚན་མ་མེད་པར་བྱས་ལ་མངལ་སྒོ་བཟང་པོ་བསྡམ་པར་བྱའོ། དེ་ཡང་འདུན་པ་གཏོད་ལ་གལ་ཆེ་བས་དེ་ལྟར་བྱའོ། ཀྱེ་མ་བདག་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་བྲམ་ཟེའི་རིགས་ཤིང་སཱ་ལ་ཆེན་པོ་ལྟ་བུའམ། གྲུབ་པ་ཐོབ་པའི་སྲས་པོའམ་ཆོས་རྒྱལ་དྲི་མ་མེད་པའི་རིགས་སམ། ཕ་མ་དད་པ་ཅན་གྱི་རིགས་སུ་སྐྱེས་ནས་འགྲོ་བ་སེམས་ཅན་གྱི་དོན་བྱེད་པའི་ནུས་པའི་བསོད་ནམས་ཅན་ཞིག་གི་ལུས་ཤིག་བླང་བར་བྱའོ་སྙམ་པའི་འདུན་པ་གཏད་ལ་མངལ་དུ་འཇུག་པར་བྱའོ། དེའི་ཚེ་འཇུག་པའི་མངལ་དེ་ཡང་ལྷའི་གཞལ་ཡས་ཁང་སུ་བྱིན་གྱིས་བརླབ་པར་བྱའོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་དང་ཡི་དམ་གྱི་ལྷ་དང་ཁྱད་པར་དུ་ཐུགས་རྗེ་ཆེན་པོ་ལ་སོགས་པ་ གསོལ་བ་ཐོབ་ལ་དབང་བསྐུར་ཞུ་སྙམ་པའི་མོས་པ་བྱས་ལ་མངལ་དུ་འཇུག་པར་བྱའོ། དེ་ཡང་མངལ་སྒོ་གདམས་པ་འདི་ཡང་ནོར་བའི་ཉེན་ཡོད་པས་ལས་ཀྱི་དབང་གིས་མངལ་སྒོ་བཟང་པོ་ལ་ངན་པར་མཐོང་བ་དང་མངལ་སྒོ་ངན་པ་ལ་བཟང་པོར་མཐོང་ནས་ནོར་བའི་ས་ཡོད་པས་དེའི་དུས་སུ་ཡང་གདམས་པའི་གནད་གལ་ཆེ་བས། ཡང་འདི་ལྟར་བྱའོ། དེ་ཡང་བཟང་པོའི་སྣང་བ་བྱུང་ཡང་འདི་ལ་མ་ཆགས་ཤིག་ངན་པའི་སྣང་བ་བྱུང་ཡང་འདི་ལ་མ་སྡང་ཞིག་བཟང་ངན་བླང་དོར་མེད་པར་ཆགས་སྡང་དང་བྲལ་བའི་བཏང་སྙོམས་ཆེན་པོའི་ངང་ནས་འཇུག་པའི་གནད་ཟབ་མོ་ཡང་དག་པ་ཡིན་ནོ། དེ་ཡང་ཉམས་མྱོང་ཡོད་པའི་མི་འགའ་ཞིག་མ་གཏོགས་པ་བག་ཆགས་ངན་པའི་ནད་རོ་འཕྲད་དཀའ་བས་དེ་ལྟར་ཆགས་སྡང་དང་བྲལ་མ་ཐུབ་ན་དབང་པོ་ཐ་མལ་ཡང་ཐ་སྡིག་ཅན་དུད་འགྲོ་ལྟ་བུ་རྣམས་ལ་སྐྱབས་འགྲོ་བའི་ལྡོག་པ་ནི། ཀྱེ་མ་ཡང་ཚེ་འདས་ཀྱི་མིང་ནས་འབོད་ལ་འདི་སྐད་བརྗོད་དོ། ཀྱེ་རིགས་ཀྱི་བུ་ཚེ་འདས་ཁྱོད་མངལ་སྒོ་བསྡམས་མ་ཤེས་ཤིང་ཆགས་སྡང་བྲལ་མ་ཐུབ་ན་གོང་གི་སྣང་བ་འདི་རྣམས་གང་ཤར་ཡང་དཀོན་མཆོག་གསུམ་གྱི་མཚན་ནས་བརྗོད་ཅིང་སྐྱབས་སུ་འགྲོ་བར་གྱིས་ཤིག་ཐུགས་རྗེ་ཆེན་པོ་ལ་གསོལ་བ་ཐོབ་ཅིག་མགོ་གྱེན་ལ་བསྟན་ནས་འགྲོ་བར་གྱིས་ཤིག་བར་དོ་ངོ་ཤེས་པར་གྱིས་ཤིག་ཤུལ་གྱི་ཉེ་བ་དང་བུ་དང་བུ་མོ་དང་ཉེ་འབྲེལ་ལ་ཆགས་ཞེན་སྤོངས་ཤིག་དེ་རྣམས་ཀྱིས་མི་ཕན་ནོ། མིའི་འོད་སྔོན་པོ་དང་ལྷའི་འོད་དཀར་པོ་ལ་ཞུགས་ཤིག་རིན་པོ་ཆེའི་ཁང་བཟང་དང་སྐྱེད་མོས་ཚལ་དུ་ཞུགས་ཤིག་ཅེས་ལན་བདུན་གྱི་བར་དུ་བཤད་དོ། འོ་ཡ། ད་ཅིག་དུམ་བུ་འདི་ནས་མར་གཙོ་བོ་ག་རེ་ཞུ་དགོས་རེད་ཟེར་ན། ད་ང་རང་ཚོ་ཨ་ནི་གཅིག་གི་སྐྱེ་བ་བླངས་པའི་སྐབས་སུ་ད་ཅིག་མངལ་སྒོ་ལྟ་བུ་ཅིག་ལ་ཡང་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངེས་པར་དུ་མངལ་སྒོ་དེ་སོ་སོ་རང་གི་མངལ་གྱི་སྒོ་དེ་སོ་སོ་རང་གིས་གསལ་བཏབ་ཤེས་པ་ཅིག་དགོས་ཀྱི་ཡོད་རེད། ངོ་ཤེས་པའི་ཐོག་ནས་རང་དབང་ཡོད་པའི་ཐོག་ནས་འགྲོ་དགོས་པ། དེ་འདྲས་ཀྱིས་སོ་སོ་ལ་རང་དབང་ཡོད་རེད། ད་རེས་རིག་པ་བསྒྲིམས་ན་སོ་སོ་ལ་གོ་སྐབས་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་དེའི་སྐབས་སུ་སེམས་རྩ་བ་ཉིད་ནས་མ་ཡེངས་པ་བྱས་ནས། ཅིག་གིས་ཨ་ནི་གདམས་ངག་བླ་མས་གོང་དུ་གསུངས་བཞག་པའི་གདམས་ངག་དེ་གས་མར་དྲན་པའི་ཐོག་ནས་ཨ་ནི་ཅིག་གིས་སེམས་ཆགས་ཞེན་རྩ་བ་ཉིད་ནས་མེད་པ་བྱས། འདུག་སེ་བྱས་ནས་མར་མངལ་སྒོ་གདམ་དགོས་རེད། ད་ག་རེ་ཟེར་ལབ་པ་ཡིན་ན་མངལ་སྒོ་བཟང་པོ་དེ་འདྲས་ལ་ཡང་ཁོ་སྡིག་པའི་དབང་གིས་འཁྲུལ་བྱས་ངན་པར་དེ་འདྲས་མཐོང་། ཨ་ནི་ཡང་མངལ་གྱི་སྒོ་སྐྱེ་གནས་ངན་པ་ཞེ་པོ་དེ་འདྲ་ལ་ཡང་ཅིག་ཡག་པོ་ཞེ་པོ་ཅིག་དཔེ་བཟང་པོ་ཞེ་པོ་ཅིག་མཐོང་རྗེས་ཨ་ནི་ཡང་འཇུག་འགྲོ་ཡ་དེ་འདྲས་ཀྱི་ནོར་སོ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཡིན་དུས་ཁྱེད་རང་གིས་ལམ་སང་ཅིག་གི་མངལ་སྒོ་ཅིག་གི་སྐྱེ་གནས་ཡུལ་ཡིད་དུ་འོང་བ་དེ་འདྲས་མཐོང་ཡིན་དུས་ལམ་སང་དེ་ལ་ཆགས་པ་ཆགས་ཞེན་སྐྱེ་རྒྱུ་ཡོད་མ་རེད། ཡིད་དུ་མི་འོང་བ་ཧ་ཅང་གི་སྡུག་པོ་དེ་འདྲས་མཐོང་དུས་དེ་ལ་ཡང་ལམ་སང་ཞེ་སྡང་ཨ་ནི་སྐྱེ་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ཡག་པོ་ཡིན་ན་འདྲ་སྡུག་པོ་ཡིན་ན་འདྲ་གང་ལྟར་ཡང་ཨ་ནི་གཅིག་གིས་ཉེ་རིང་མེད་པའི་ཐོག་ནས་ཕར་སོ་སོའི་ཡི་དམ་ཐུགས་རྗེ་ཆེན་པོ་ག་རེ་ཡིན་ན་དེའི་ཕར་ཨ་ནི་གཅིག་གིས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཡིན་བསམ་བསམ་ར་ཅིག་དེ་འདྲས་བྱས་ནས་ཕར་བསམ་བློ་བཏང་ནས་བཏང་སྙོམས་རེ་ཅིག་ལ་བཞག་དགོས་རེད། དེ་ཡིན་པ་རེད། ད་དངོས་སུ་སྐྱེ་བ་ལེན་རན་ནས་མངལ་ལ་འཇུག་པའི་སྐབས་སུ་སྐྱེ་བ་ལེན་གར་འགྲོ་བའི་སྐབས་སུ་ཡིན་པ་ཡིན་ན་ཡང་མངལ་ལ་ཡང་ཞུགས་ཀྱི་ཡོད་པ་ཡིན་ན། མ་ཡི་མངལ་དུ་ཞུགས་ཀྱི་ཡོད་པ་ཡིན་ན། མ་ཡི་མངལ་འདི་ཡི་དམ་ཐུགས་རྗེ་ཆེན་པོའི་གཞལ་ཡས་ཁང་ཕོ་བྲང་ལྟ་བུ། བདེ་མཆོག་གི་དཀྱིལ་འཁོར་ལྟ་བུ། གསང་བ་འདུས་པའི་དཀྱིལ་འཁོར་ལྟ་བུ། རྟ་མགྲིན་གྱི་དཀྱིལ་འཁོར་ལྟ་བུ། དེ་འདྲའི་ཅིག་ལ་བསམ་བློ་བཏང་ནས་ཨ་ནི་ཞུགས་དགོས་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད། ད་ང་རང་ཚོ་རང་གཞན་ཚང་མ་ཐམས་ཅད་ལ་སྐྱེ་བའི་ཤུ་གུ་དེ་ཤི་དགོས་པ་དེ་ལྡོག་ཐབས་མེད་པ་ཅིག་རེད། ཤི་ནས་བར་དོ་ཤར་དགོས་པ་དེ་ང་རང་ཚོ་རང་དབང་ཏིལ་འབྲུ་ཙམ་ཡང་ཡོད་མ་རེད། མ་འགྲོ་རང་འགྲོ་རེད། རང་ཨ་ནི་ཅིག་གི་བསོད་ནམས་ཆེན་པོ། ཨ་ནི་དབང་ཐང་ཆེན་པོ། རྒྱུ་ལོངས་སྤྱོད་ཕུན་སུམ་ཚོགས་པ་ག་རེ་བྱས་ན་ཡང་སྐྱེ་བའི་མཐའ་མ་བར་དོ་ལ་འགྲོ་དགོས་པ་དེ་ལྡོག་ཐབས་མེད་པ་ཅིག་རེད། སྒོ་རྒྱབ་ལ་བསྡད་ནས་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ་དེ་ཉིད་ཀྱི་སྤྲང་པོ་ཐ་ན་འབུ་གྲོག་མ་ཡན་ཆད་ནས་བྱས་སྐྱེས་ནས་བར་དོ་ལ་འགྲོ་དགོས་ཀྱི་ཡོད་རེད། བར་དོའི་གནས་སྐབས་སུ་ད་ལྟ་བཤད་པ་ནང་བཞིན་གྱི་གནས་ཚུལ་དེ་གའི་ཇི་མ་ཇི་བཞིན་དངོས་ཡོད་དྲང་ཡོད་ཀྱི་ཐོག་ནས་རྒྱུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་ངེས་པར་དུ་བསམ་བློ་བཏང་དེ་ལ་ད་རེས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རིག་པ་སྒྲིམ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡང་ང་རང་ཚོས་ཨ་ནི་མངལ་ལ་ཞུགས་པའི་སྐབས་སུ་མངལ་དེ་ཚོ་གཞལ་ཡས་ཁང་དེ་ནས་ཕར་བསམ་བློ་བཏང་། མངལ་ལ་ཡང་དངོས་སུ་ཞུགས་པའི་སྐབས་སུ་སོ་སོ་སྐྱེ་བ་ལེན་གར་འགྲོ་བའི་སྐབས་སུ་ཨ་ནི་མ་ཡི་མངལ་དུ་ཞུགས་ཀྱི་ཡོད་པ་ཡིན་ན་མ་ཡི་མངལ་དེ་ཕར་ཡི་དམ་ཐུགས་རྗེ་ཅན་གྱི་པའི་ཨ་ནི་གཞལ་ཡས་ཁང་ཡིན་བསམ་པའི་ཡི་དམ་གྱི་དཀྱིལ་འཁོར་ཡིན་བསམ། ཨ་ནི་གཅིག་གིས་སོ་སོའི་ཡི་དམ་ཐུགས་རྗེ་ཅན་དེའི་དཀྱིལ་འཁོར་ནང་དུ་ཞུགས་པ་ཡིན་བསམ། དེ་ཡང་ཞུགས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་རེད་དེ། མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་མཛད་པའི་ཕྱིར་དུ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ལ་ཨ་ནི་ང་རང་གཅིག་པུས་བས་ཨ་ནི་སེལ་ཐུབ་པ། སེམས་ཅན་ཐམས་ཅད་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ང་རང་གཅིག་པུས་འགོད་ཐུབ་པ་ཤོག་དེ་ལྟར་བཀོད་པའི་ཕྱིར་དུ་ཨ་ནི་ངས་ད་རེས་མངལ་དུ་སྐྱེ་བ་ལེན་པ་ཡིན་བསམ། དེ་ཡང་སྐྱེ་བ་ངན་པ་ལེན་ན་ཕན་ཐོགས་མ་རེད། དེ་འདྲ་ཡིན་དུས་ལྷ་དང་མིའི་རྟེན་ཁྱད་པར་ཅན་དེ་འདྲ་ཞིག་ལེན་དགོས་ཀྱི་འདུག་དེ་འདྲ་ཡིན་དུས་མིའི་འོད་ཨ་ནི་སྔོན་པོ་ཡིན་པ། མིའི་འོད་སྔོན་པོ་དང་ལྷའི་འོད་དཀར་པོ་འོ་དེ་གཉིས་ཀྱི་རྗེས་སུ་འབྲངས་ནས། ཨ་ནི་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་མཛད་ཀྱི་ཡིན། དེ་ལྟར་མཛད་པའི་ཕྱིར་དུ་ཨ་ནི་ངའི་མངལ་དུ་ཞུགས་པའི་མངལ་འདི་ཡང་རིགས་བཟང་པོ། ཨ་ནི་རྒྱལ་པོའི་སྲས་དང་ཨ་ནི་ཕ་མ་བྱང་སེམས་ཅན། འོ་ཅིག་དམ་པའི་ཆོས་ཀྱི་ཞིང་ཁམས། འོ་ད་ག་ནང་བཞིན་པའི་ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཕུན་སུམ་ཚོགས་པ་ཡིན་པ། འོ་ད་ག་ནང་བཞིན་པའི་འོ་ཅིག་ཆོས་སྒྲུབ་པའི་སྐལ་པ་འོ་ཅིག་ཕུལ་དུ་བྱུང་བ་ཡོད་སའི་གནས་ཁྱད་པར་ཅན་འོ་དེ་འདྲའི་ཅིག་ལ་ངས་སྐྱེ་བ་ལེན་གྱི་ཡིན། འོ་འདུག་སེ་དེ་ལྟར་ལེན་དགོས་པའི་དགོས་པ་དེ་ཡང་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་མཛད་པའི་ཕྱིར་དུ་ཡིན། མདོར་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ཨ་ནི་བདག་ལ་སྨིན་པར་ཤོག་བདག་གི་བདེ་བ་ཐམས་ཅད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་ཨ་ནི་ལོངས་སྤྱོད་པར་ཤོག་ཁོ་ཚོའི་འོ་ཅིག་གི་བསོད་ནམས་ལ་གྱུར་པར་ཤོག་སྡུག་བསྔལ་ཐམས་ཅད་ལ་ཁོ་ཚོའི་སྡུག་བསྔལ་ཐམས་ཅད་ལ་ང་རང་ལ་སྨིན་པར་ཤོག་བསམ། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་སྔོན་འགྲོ་བཏང་ནས། ཨ་ནི་མངལ་ལ་ཞུགས་པ་ཡིན་ན་ཁྱེད་རང་འོ་ད་ཅིག་གི་ལོངས་སྐུའི་སྤྲུལ་པ་དང་ཁྱད་མེད་པ། ཨ་ནི་ཅིག་མངལ་བཟང་པོ་འོ་ཕ་གིའི་སྐྱེ་བ་ལེན་པའི་སྐབས་སུ་མི་ཚང་དེ་ལ་ཡིན་ནའི་རྟགས་དང་མཚན་མ་ཞེ་པོ་ཅིག་བྱུང་སྟེ། ཨ་ནི་རང་གང་དུ་མངལ་དུ་ཞུགས་སའི་མ་དེ་ལ་ཡིན་ནའི་དཔེ་མི་སྲིད་པའི་གཉིད་ལམ་བཟང་པོ་བཏང་ཡ་དང་ཨ་ནི་ཅིག་གི་རྟགས་མཚན་མ་རུ་ཞེ་པོ་ཅིག་ཡོང་སྟེ་ཡ། ད་ག་ནང་བཞིན་པའི་རང་སྐྱེ་བ་ལེན་ནས་སྐྱེས་ནས་བྱས་པ་ཅིག་གིས་ཨ་ནི་མི་ཚང་དེའི་རང་ལ་མཐོང་ཆེན་པོ་ཞེ་པོ་ཅིག་ཆགས་ཏེ་ཡ། རང་ཡིན་ནའི་པའི་བསོད་ནམས་དབང་ཐང་རིག་པ་དེ་ཚོ་པའི་བསམ་གྱིས་མི་ཁྱབ་པ་བླང་དོར་གྱི་གནས་ག་འདྲ་ཅིག་ནས་བསྟན་པ་ཙམ་གྱིས་ཤེས་འགྲོ་ཡ། དེ་འདྲའི་གི་མི་ཁྱད་དུ་འཕགས་པ་ཅིག་ཆགས་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་སྒྲུབ་ཐུབ་ཀྱི་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སྒྲུང་བཤད་པ་རྩ་བ་ཉིད་ནས་མ་རེད། འོ་དེ་འདྲ་ཡིན་དུས་ང་རང་ཚོའི་ད་ལྟའི་སྐབས་དང་དུས་ལ་ཡ་དེ་མང་ཙམ་ཉན་མང་ཙམ་ཀློག་སོ་སོའི་བསམ་བློ་མང་ཙམ་བཏང་བག་ཆགས་ཡག་པོ་བཞག་སྨོན་ལམ་ཡག་པོ་བརྒྱབ་དེ་འདྲ་བྱེད་ཐུབ་པ་ཡིན་ན་ཚེ་འདི་ཕྱི་གཉིས་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་ལགས་སོ།